ཏཱ་རེ་ཆོས་སྐུ། ཨ་ནི་ལོན་ཌོན་གྱི་ད་ཤོ་པིང་སེན་ཊར་འདྲ་པོ་ཅིག་རེད་ཤག་འདི་ནང་ལོགས་ལ་ཨ་ནི་ཚོང་ཁང་དང་ཟ་ཁང་དང་དེ་འདྲ་རྐྱང་རྐྱང་རེད་ཤག་ད་འདིའི་སྒོ་འགྲམ་འདི་ནང་ལ་ཨ་ནི་ང་ཚོ་ད་བདེན་པ་ར་སྤྲོད་བྱེད་མཁན་གྱི་ཨ་ནི་ཕལ་ཆེར་ཡ་རྡོ་རྗེ་སྤུན་གྲོགས་500 600ཅིག་ཕལ་ཆེར་ཡོད་ས་རེད་བསམ་གྱི་ཡོད། ད་རང་ཞོགས་ཀས་ཁོ་རང་ཚོ་གི་ཏཱ་ལའི་བླ་མ་དང་དེ་ནས་བོད་རིགས་ཚོ་མཉམ་དུ་ཅིག་གསུང་ཆོས་ཡིན་ན་ག་རེ་ཡིན་ཅིག་ཡོད་ས་རེད། ད་ད་ལྟ་ཕལ་ཆེར་དེ་གི་རྗེས་ལ་དེ་ནས་ཕྱི་རྒྱལ་པབ་ལིག་ཊོག་ཟེར་གི་རེད་བ། ད་ཕྱི་རྒྱལ་གྱི་མི་དང་ད་བགྲོ་གླེང་ཡིན་ན་གསུང་ཆོས་ཡིན་ན་ཅིག་ཡོད་ཡིན་ས་རེད། སྐད་ཆ་བཤད་ཅིག་ཡོད་ཡིན་ས་རེད། ད་ང་ཚོ་གི་བདེན་པ་ར་སྤྲོད་བྱེད་ས་དེ་དེ་ལམ་ཁ་ཁོ་རང་ག་ལ་ཐུག་བསྡད་པ་སོང་ཙང་། ཨ་ནི་ལྷག་པར་དུ་ད་ལྟ་ང་ཚོ་གི་ཆོས་དང་ཟང་ཟིང་གི་འབྲེལ་བ་ཅིག་ཡིན་ཟེར་གྱི་ད་བོད་གཞུང་གི་ག་ས་ག་ལ་ས་ཡིག་རྒྱག་ཡིན་གྱི་ཟེར་གི་མ་རེད། ཅིག་གི་མི་རིགས་དབྱེ་འབྱེད་ཀྱི་ས་ཡིན། ད་དབྱིན་ཇིའི་ཐོག་ལ་ཡིན་ན་evidence of segregation འོ་དེ་ཚོ་བྲིས་ཏེ་ཡ་ད་འདི་ལ་བསྟན་ཏེ་ཡོད་རེད། བཀྲམ་ཏེ་ཡོད་རེད། དེ་སོང་ཙང་དེ་ཚོ་བྲིས་དངོས་གནས་དྲང་གནས་ཀྱི་ཨ་ནི་དབྱིན་ཇི་གི་དོ་སྣང་ཧང་སང་བ་འདི་འདྲ་བྱས་བྱས། ཨ་ནི་ཅིག་པར་བརྒྱབ། བི་ཌི་ཡོ་བརྒྱབ། ཨ་ནི་ཁོ་རང་ཚོ་ཡིག་ཆ་ཆ་ཚང་ཀློག་དེ་འདྲ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཅིག་དུས་རབས་21པ་ལ་སེ་གོ་གེ་ཤན་བྱེད་ཀྱི་ཡོད་པ་དེ་ད་དངོས་གནས་ཧང་སང་དགོས་ཡ་ཅིག་རེད་ལ། ཨ་ནི་བོད་པ་དབྱིན་ཇི་ད་ཚང་མ་ཧང་སང་སང་བྱེད་ཀྱི་འདུག་མཐོང་ཚད་ཀྱི་ད་ཧང་སང་འགྲོ་གི་འདུག་མཐོང་ཚད་ཀྱི་ད་པར་རྒྱག་གི་འདུག་དེ་སོང་ཙང་ད་རེས་བདེན་པ་ར་སྤྲོད་བྱེད་ས་གི་ཨ་ནི་ས་ཆ་གནད་འགག་དེ་དང་ཨ་ནི་ཅིག་བདེན་པ་ར་སྤྲོད་དེ་ད་གསལ་རུ་གསལ་རུ་འགྲོ་ཡ་གི་ཨ་ནི་ཅིག་ག་རེ་ཟེར་བ་ད་དཔེ་མི་སྲིད་ཡག་པོ་ཞེ་པོ་ཅིག་ཆགས་འདུག་ཟེར། དེ་རེད། ད་རྡོ་རྗེ་སྤུན་གྲོགས་རེད། དེ་ག་ནང་བཞིན་གྱི་སྤྱི་བཏང་དྲང་བདེན་དང་ཨ་ནི་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་དང་ཅིག་དྲང་བདེན་གྱི་ལྟ་བ་ལ་ཨ་ནི་དགའ་ཉེ་ཚང་མ་ལ་ཨ་ནི་སྙན་སེང་འདྲ་པོ་ཅིག་དེ་འདྲ་ཞུ་བ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།